བསམ་གྲུབ་ཁོང་ཕེབས་འདུག་བཀྲ་ཤིས་བདེ་ལེགས་རྒན། ད་རྒན་གྱིས་འདི་ནས་ག་ནས་སོང་འགྲོ་ཡོད་ལ། ག་ནས་སོང་འགྲོ་དོ་དགོང་། དོ་དགོང་ད་སྡོད་ཁང་ཧ་རེ་འབྱོར་དགོས་བསམ། ཨོ་སྡོད་ཁང་ན། ཁྱེད་སྤྱིར་བཏང་འདི་ནས་ལས་ཀ་ལས་འདུག་ཡོད་རེད་བ། ཡོད་རེད། ཁྲིན་ཏུའུ་ན་ཡོད་རེད། ཨོ་ལགས་སོ་ལགས་སོ། ཁོང་ཡང་དེ་རིང་ཁོང་ཤེས་གི་འདུག་དངོས་གནས་དྲང་གནས་ཨ་ལ། ཁར་ཉེ་ཉེ་སྔུན་ན་ཐུག་ནི་ར། རེད་ལ། དེ་ངས་ཁྱེད་ཀྱི་སྐྲ་དེ་མ་ཤེས་ཟིག་ཡ། ལགས་སོ་ལགས། ང་ཁྱོད་དུ་འདི་དྲ་ཐོག་གི་ཁྱེད་ཀྱི་སྐྲ་ངས་རིག་གི་ད་ད། ལགས་སོ་ལགས་སོ། ད་ཁར་གཙང་ལུག་རྒྱག་ཁྱོད་ང་ཅིག་བྲིས་བཞག་དེ་མ་ཤེས་ཟིག་དེ་ནས་རྫ་ནས་ངས་ཧར་སོང་གི་དེ་གི་སྐྲ་ཡང་ལྟ་ཟིག་དེ་དེ་རེད་ཡ། རེད་རེད་རེད། ཁྱོད་དེ་མི་ལབ་ན་ཅིག་བྲིས་འགྱོ་བོ་ནི་དེ་ཅང་གོ་རེད། ལགས་སོ་ལགས་སོ། ཤེས་བཞག་ད། ཨོ་ཡ། འདི་དེ་དང་པོ་ཡ་གོ་ཟེར། རེད་རེད་རེད། ཁྱོད་དུ་ཞིག་ཡག་གོ་འདི་རེད་ལས་ཀྱི་དུ། ལགས་སོ་ལགས་སོ། རྒན་ཁོང་ངས་ནམ་རྒྱུན་སྤྲང་མོ་ལྟ་གི་ཡོད། ཁོང་དངོས་གནས་དྲང་གནས་དེ་ཟླ་དབྱངས་ནང་ལ་ཚུར་ཕེབས་ཀྱང་ཟླ་དབྱངས་ནང་ལོགས་ནས་ཡང་ཁྱེད་རྣམ་པ་ཚོས་དོ་ཁུར་དེ་འདྲ་བཟོ་དགོས་ན་ངས་ཁོང་ཁ་ལ་ཡ་བཞག་ཅིག་ཁ་ལ་འདི་ཁ་ལ་ཡ་ཡར་ར་དེ་དེ་བོད་སྐད་ཐད་གཏོང་བཅས་ལས་དེ་ནང་ལོགས་ཨ་དགོས་ཟེར། ཨོ་ཡ། དེ་རེད། རེད་རེད་རེད་ཡ། ད་རྒན་གྱིས་དེ་རིང་ཡ། ཁྱོད་ལྷ་ས་ནས་ཡོད་ག་རེད། རེད་ལ། ཨོ་དེ་རེད། ངས་ཁྱོད་འདི་བརྙན་སྤེལ་ནོ་ལྟོས་གི་བསྡད་ཚེ། ལགས་སོ། ད་ཁར་ཉེ་ཉེ་ལུག་རྒྱག་ཐུག་བཞག་དེ་ངས་རང་དེ་དྲི་བ་འདྲི་ནས་ཟིན་ས་གི་བསམ་མཉམ་མ་བཞག་ཟེར། རྫ་ནས་ཡར་སོང་ཞིག་དུས་དེ་རེད་ཡ་རེད་ཀྱོ་རེད་དོ། ལགས་སོ་ལགས་སོ། རེད། དེར་དགོང་ཡང་ད་འགྱོ་བ་ནི། ནུབ་རྒྱུན་དུ་དེ་ཁྲིན་ཏུའུ་ནང་འཁོར་བསྡད་དོ་ནི། ཨོ་དེ་ཡག་ཕལ་ཆེར་འདི་ན་བསྡད་ན་སྟབས་བདེ་བོ་འདྲ་ཡོད་རེད་བ། བདེན་གི་བདེན་གི། ས་ཆ་གཞན་དག་སྟབས་བདེ་བོ་འདྲ་ཕལ་ཆེར་དེ་འདྲ་ཅིག་མི་འདུག་ད་དེ་ཚེ་ཕ་འདི་ན་སྡོད་ལུས་འདྲ་ཆ་གཞན་འདྲ་བྱས་དེ་འདྲ་བྱས་ཡོད། ཨོ་རེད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 ། ལགས་སོ་ལགས་སོ། ཨོ་དེ་ཧ་ལས་པ་ཡག་ཨོ་བཀའ་དྲིན་ཆེ། དེ་ནས་ཁོང་འདྲ་ཡིན་ན་ཚང་མ་གི་ཕལ་ཆེར་ཤེས་གི་རེད། ཁོང་གི་འདི་དཔེ་ཆ་ཡང་མང་པོ་ཡོད་རེད་བ། དེ་རྨེ་ར་ཚེ་རིང་བསམ་གྲུབ་ཤེས་གི་རེད་བ། དཔེ་ཆ་དངོས་གནས་དྲང་གནས་ང་ཚོ་ད་བོད་ལ་མཁས་པ་ཡོད་ནི་མེད་ན་གཅིག་རེད། དེ་ཡིན་དུས་འདི་ན་ཡང་ང་ཚོ་དེ་རིང་སྤུན་ཟླ་མང་པོ་ཅིག་འཛོམས་སོང་བ། ཁོང་ལས་ཙམ་མ་གཏོགས་ཆེན་པོ་བསྟན་ཉན་གི་མ་རེད། ཡང་ང་ཚོ་ཐད་གཏོང་བཀག་འགྲོ་གི་འདུག་དམར་པོ་བྱུང་ཆེད་ལབ་དུ་ཕྱིན་ནས་དེ་ཐད་གཏོང་ནང་ལོགས་ལས་ཙམ་དཀའ་ཁག་འདུག་ལ། ལས་ཙམ་ལས་ཙམ་མ་གཏོགས་དེ་གཏོང་ཉན་ས་མ་རེད། དེ་ནས་ཁོང་རེད་ན་ང་ཚོ་ད་ལྟ་དེ་ཁང་པ་ཡོད་རེད། ཁང་པ་ཡོད་རེད། ཨོ་ཡ། ཁང་པ་ཡོད་ཟེར། ད་དེ་ཁང་པ་ཁོང་གི་གསེར་ལབ་གི་སྐར་མ་དང་ཆུ་ཚོད་ལོ་བ་དེ་ཚོ་འདི་བེད་སྤྱོད་བཏང་ནས་ང་ཚོ་གི་ཐད་གཏོང་ནང་ལོགས་ལ་མཉམ་དུ་སློབ་སྦྱོང་བཟོ་ཡ་དེ་དངོས་གནས་དྲང་གནས་ཡང་ང་ཚོ་གི་བསོད་ནམས་ཀྱི་རེད་བ། དེ་ཡིན་དུས་དེ་རིང་དམིགས་བསལ་ཁྲིད་ས་ཁྲིད་ཡོང་དུས་ཁོང་དྲི་བ་ངས་ད་མང་པོ་དམིགས་བསལ་ཅིག་མང་པོ་དྲིས་འདུག་ན་ཡང་དེ་འདྲ་རེད་འདུག་བ། ངས་ག་ལེ་ཡང་ཁྱེད་ལ་འདྲ་ཆོག་ཨོ་རེད། ཁྱེད་རྣམ་པ་ཚོ་དམིགས་བསལ་ཁོང་ལ་དྲི་བ་འདྲི་ཡ་ཁོང་ཡོད་ཟེར་ཡ་གཅིག་སོང་ད། རྒན་ཁྱེད་འདི་ན་ཚུར་ཕེབས་ཡོང་ན་ཡང་ཁོང་སྐད་མ་གཏོགས། རྒན་ཁོང་འདི་ན་རེད་རེད། ཨོ་རྒན་སྐུ་ཁམས་བཟང་ལགས། ཨོ་བདེ་མོ་བདེ་མོ། བདེ་མོ་ལགས། དེ་ནས་ད་ང་ཚོ་འདི་ན་ཕར་ཁོང་གི་ཐད་གཏོང་འདྲ་བོ་ཡིན་ན། ད་བོད་སྐད་ཡིག་གི་ཕྱོགས་ནས་ཅིག་ཤུགས་རྒྱག་ང་ཚོ་གི་ཐད་གཏོང་ནང་ལོགས་ནས་འགྲོ་གི་འདུག་ག་ལ། ཆོབ་ཚ་པོ་དེ་འདྲ་བྱས་ཚར་ནས་ཡང་རེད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 ་འདུག་ག་དེ་འདི་ད་རྒན་གྱིས་ཅིག་གཙོ་བོ་ང་དྲི་བ་ག་རེ་ཡོད་ཟེར་ན། ང་ཚོ་ལམ་ཁ་ག་འདྲས་ཅིག་ལ་ཕྱིན་པ་ཡིན་ན། ང་ཚོ་གི་སྐད་ཡིག་འདི་དང་ཡང་བྱིས་པ་ཆུང་ཆུང་མང་པོ་ཅིག་གིས་སྦྲགས་སྐད་མང་པོ་ཅིག་བཤད་གི་རེད་བ། ལགས་སོ་ལགས་སོ། དེ་ཅིག་ཐབས་ཤེས་འདྲ་བོ་ག་རེ་ཅིག་གཏོང་བྱས་ཅིག་ཕ་སྐད་གཙང་མ་རྒྱག་ཡ་དང་། དེ་ནས་བྱིས་པ་ཆུང་ཆུང་དེ་དག་ཡིན་ན་ཅིག་དགའ་ཞེན་གྱི་ག་འདྲས་ཀྱི་ཐབས་ཤེས་ཅིག་བྱས་ཅིག་ལམ་ཁ་ལ་ཕར་ཁྲིད་ཡག་གི་ཐབས་ཤེས་འདྲ་བོ་དེ་རྒན་གྱིས་ལམ་སྟོན་ཅིག་གནང་རོགས་ཟེར། ད་ག་རང་ཡིན། ལགས་སོ་ལགས་སོ། ད་ལྟ་ད་ངས་ནམ་རྒྱུན་བཤད་གི་ཡོད་མོ། ཁར་ཚང་དེ་རིང་ཁར་ཉིན་རྫ་སིག་བཤད་ད། ཁར་ཚང་དེ་རིང་ཆུ་ཕ་མ་དང་བུ་རྒྱུད་ཀྱི་བར་ལོ་ཚ་རྫོགས་དགོས་ཐུག་དུས་དེ་ལོ་སར་ལོ་ཟི་སར་ན་ད་ཁྱིམ་ཚང་ཞིག་ན་མི་རིགས་གཉིས་ཀྱི་ལོ་སར་ཡེད་ཁོ་དེ་ཟེར་གྱི་དུས་ཚོད་ལ་ཐོན་ད་དོན་རེད། དེ་ཡིན་ན་གཙོ་བོ་དེ་ཆི་ཟེར་ཟེར་ན། ཕ་མ་ཆ་གི་དེ་གི་དོ་དམ་ཡེད་མ་ཐུབ་ནི་རེད། དེ་ཆུ་ཕ་མ་ཆ་གི་བཤད་ན་དེ་དང་ལེན་མི་ཡེད་ཁོ་མོ། ཁོང་ཆུ་བུ་ཕྲུག་དེ་སློབ་གྲྭ་སྐྱ་ཡི་སར་ཐོན་གི་ཐ་ཚོ་དེ་ཡང་གཅིག་མ་གཉིས་གི་བོད་སྐད་བཤད་གྲོགས་མི་ཡེད་གི། མི་རིགས་གཞན་པ་སྐད་དེ་མི་དུ་བཤད་གི་ཟེར། དེ་ཁོང་ཆ་བརྫིས་ན་མི་དོ་གི་དེ་རེད་ཟེར་གི། ད་ཕ་མ་གི་བུ་ཕྲུག་ཆུང་ཆུང་ཟིག་ཕ་མ་གི་མི་དོ་ཟེར་གྱི་ཟིག་ཤེས་བྱ་ལ་སྤྲད་ནི་མ་རེད། དེའི་རྐྱེན་གི་ཡང་གཅིག་མ་གཉིས་གི་ཕ་མ་གི་ཤ་དང་ཤ་གསང་རུས་གསང་ན་ཡང་གཅིག་མ་གཉིས་གི་ཁོའི་བུ་རྒྱུད་འདི། གཅིག་ན་ཁོ་རང་གི་ཁྱིམ་རྒྱུད་འཛིན་པ་ཟིག་གཉིས་ན་རང་གི་ཁུར་གི་རིགས་རྒྱུད་དེ་གང་ཡིན་ན་དེའི་སྐད་རྣམ་དག་ཟིག་བཤད་གི་འཇོག་དགོས་བསམ་གྱི་དེའི་ ཤ་གསང་རུས་གསང་ན་དེའི་སྙིང་སྟོབས་དེ་མེད་ནི་རྟགས་རེད་མོ། ལགས་སོ། དེ་གི་ད་རྟགས་གཅིག་རེད། དེ་ནས་གཉིས་ན་བུ་རྒྱུད་དེ་གཅེས་རྒྱུ་མང་སོང་། ད་བུ་རྒྱུད་གི་ཅིག་མི་རིགས་གཞན་པ་གི་ཅིག་སྐད་ཅིག་བཤད་ཅིག་དེ་མོ་ཟིག་བཤད་ན་ད་ཁུར་ཤི་ཁུར་ཤི་བསམ་མི་གི་ཡང་གཏོང་འཇོག་ནི་རེད་མོ། ལགས་སོ་ལགས་སོ། དེ་ད་ཆི་ཟེར་ཟེར་ན་ཨ་ཆུ་བོད་གི་སྐད་ཡིག་དེ་དང་ནི་བུ་རྒྱུད་གི་བརྩེ་བ་གཉིས་བུ་རྒྱུད་གི་བརྩེ་བ་གི་དེ་གི་ད་གལ་ཆེ་ན་བརྩི་བཞག་ནི་རེད་མོ། ལགས་སོ། དེ་ད་ཧ་མ་ཆི་གི་དེ་གི་ཡིན་ན་མིན་ན་དང་ལེན་དགོས་ཀྱི་ཟེར་མ་གཏོགས་བུ་རྒྱུད་གི་ཐོག་ཡི་གི་བུ་རྒྱུད་གི་ཆུང་དུས་ནས་མི་བཤད་གི་ཟེར་བུ་རྒྱུད་ཆུང་ཆུང་ཟེར་ཧ་མ་མི་ཐོག་གི་ཡོད་མ། ཨོ་ལགས་སོ་ལགས་སོ། གནད་འགག་དེ་ཧ་མ་གི་ཆུང་དུས་ནས་ཡང་གཅིག་མིན་གཉིས་ཧ་མ་གི་ཆེ་དུས་ལོ་18་19་བུད་སོང་དུས་ཧ་མ་གི་མི་དོ་ན་ཐང་མོ། ལགས་སོ་ལགས་སོ། ད་དེའི་ཚེ་ཐོན་རྒྱུ་རང་གི་སྐད་དང་ཡི་གེ་ཤེས་རྒྱུ་ཟེར་ཧ་མ་100%བོ་ཐབས་ཤེས་ཡོད་རེད། དཔེར་ན་རྒྱ་སྔ་ན་གོང་སྐད་ཡིག་གཞན་པ་ཞིག་བཤད་གི་ཞུ་ད་དེ་ལན་ད་ཕྱི་རྒྱལ་མི་རིགས་ཚོ་ཁ་ཅིག་བྱིས་པ་ཆུང་ཆུང་ཚོ་ལོ་གསུམ་བཞི་གི་ཐོག་གི་རྩོད་དགོས་ཀྱི་ཡོད་ནི་ར། རེད་ལ། དེ་རྩ་བོ་མ་ལོབས་གི་ཐ་ཚོ་ཐད་ཀ་དེ་ནས་སྒོར་ར་བརྒྱབ་མཐའ་གཅིག་ཏུ་མ་ལོབས་པ་ཁུར་གི་ཚིག་ཁ་གཅིག་གི་ནང་གཉིས་ནང་མ་ལོབས་པ་འདུག་གི་འཇུག་ནི་མ་རེད། དེ་མིན་གྱི་བོད་ཀྱི་ཕ་མ་ཚོ་དེ་སྙིང་སྟོབས་ལ་མེད་དེ་དེ་ཆི་ཟེར་ན་ད་བུ་རྒྱུད་ཀྱི་ཆི་ཟིག་ན་ཆི་ཟིག་དེ་བསྐྱུར་བཞག་དེ་དེ་བུ་རྒྱུད་དེ་གཞན་པ་གི་ཤུགས་རྐྱེན་ཐེབས་འགྱོ་ནི། ང་ལ་ཡང་དྲི་བ་གཅིག་ཡོང་གི་འདུག་རྒྱུ་མཚན་ཆི་ཟེར་ན། ང་ཚོ་སྤུ་གུ་ལོ་ཆུང་ཆུང་ནས་ཆེ་བུ་བཅོལ་ཁང་ལ་སྐྱེལ་དགོས་རེད་མོ། ལགས་སོ་ལགས་སོ། བུ་བཅོལ་ཁང་འགྲོ་དེ་ནས་ལོ་རིམ་དང་པོ་གཉིས་པ་ནས་ཡར་འགྲོ་དུས་ལོ་གཅིག་གི་ནང་ལ་ད་ཟླ་བ་12ཡོད་རེད། ཟླ་བ་12ཀྱི་ནང་ན་ཕ་མ་དང་མཉམ་པོ་འདུག་ཡག་གི་དུས་ཚོད་ད་ཆེས་ཐུང་ཐུང་གི་ཐུང་ཐུང་རེད་མོ། དེ་རེད་དེ་རེད། དུས་ཚོད་མང་ཆེ་བ་སློབ་གྲྭ་ནང་འདུག་དགོས་དུས་དགེ་རྒན་དང་འགྲོགས་འདྲིས་བྱེད། དགེ་རྒན་གྱི་སློབ་གསོ་དང་སློབ་གྲྭའི་གི་སློབ་གསོ་མ་གཏོགས་པ་གི་ཕྱིའི་ཁྱིམ་ཚང་གི་སློབ་གསོ་འདྲ་བོ་ཕ་མའི་སློབ་གསོ་དེ་ཆེས་གོ་སྐབས་ཉུང་པོ་འདྲ། དུས་ཚོད་ཀྱི་ཆ་ནས་ཉུང་ཉུང་། དབྱར་ཁའི་གུང་གསེང་འདྲ་བོ་དང་དགུན་ཁའི་གུང་གསེང་ད་ཆེས་རིང་ཤོས་དེ་རེད་མོ། དེ་རེད། དེ་མ་གཏོགས་པ་གི་ཡང་ཅིག་དུས་ཚོད་ཐུང་ཐུང་དེ་འདྲ་ཟིག་ཡིན་དུས་ཅིག་ཁྱིམ་ཚང་གི་ད་སློབ་གསོ་འདྲ་བོ་གི་ཤུགས་རྐྱེན་ཐེབས་རྒྱུ་དང་ཕ་མའི་གི་དེ་ལ་ཅིག་སློབ་གསོ་ཐེབས་རྒྱུ་གི་གོ་སྐབས་ཉུང་བ་དང་དེ་གི་རྒྱུ་མཚན་བྱས་ན་ཡང་སྤུ་གུ་དེ་ལ་ཡིན་གཅིག་མིན་གཅིག་གི་གོ་སྐབས་དང་དུས་ཚོད་ཅིག་མ་ཟིན་ན། ཕ་མས་ཀྱི་ཡང་ཅིག་དཔེར་ཆ་བཞག་ན་ང་ཚོ་མི་སུ་དང་འགྲོགས་པ་ཡིན་ན་དུས་ཚོད་དེའི་དབང་གིས་མི་དེ་གི་གཤིས་ཀ་འགོ་འགྲོ་ཡག་མི་དེ་ལ་དཔེ་ལྟ་འགྲོ་ཡག་དེ་ཡོད་རེད་ལ། དེ་རེད། དེའི་རྒྱུ་མཚན་གཅིག་ཏུ་མེད་འགྲོ་བསམ་གྱི་འདུག་དཔེར་ན་ད་ཅིག་སློབ་གྲྭའི་ནང་རྐྱང་རྐྱང་བསྡད་བཞག་དུས་སློབ་གསོ་དེ་སློབ་གྲྭའི་སློབ་གསོ་དང་དགེ་རྒན་གྱི་སློབ་གསོ་མ་གཏོགས་ཕ་མ་དང་རྒྱུན་ཐུང་ཐུང་ཞོགས་པ་དང་དགོང་དག་གི་དུས་ཚོད་ཙམ་མ་གཏོགས་པ་གི་ད་ཕལ་ཆེ་བ་ཕ་ན་བསྡད་བཞག་དུས་ནི་དུས་ཚོད་དེའི་དབང་གིས་ད། འགྱུར་ལྡོག་འགྲོ་ཡག་དེ་འདྲ་ཟིག་ཨེ་ཡིན་གི་བསམ་ཡང་དེ་འདྲ་གི་དོགས་གཞི་ཡང་ཡོང་གི་འདུག་ལགས་སོ་ལགས་སོ། དེ་ད་རེད། ཁྱིམ་ཚང་གི་སློབ་གསོ་དང་ཕ་མའི་སློབ་གསོ་དེ་ནམ་ཡང་འགོག་ཡག་གི་གོ་སྐབས་དང་དུས་ཚོད་མེད་བསྡད་པ་འདྲ་བོ། དེ་བར་སྟོང་ཅིག་ཨེ་ཡིན་བསམ་ངས་དེ་འདྲ་བསམ་གི་འདུག་རེད་རེད། ད་ཁྱོད་དེ་ཕྱི་རྐྱེན་གི་ཁ་གཡར་ས་ཙམ་ཟིག་རེད། ལགས་སོ་ལགས་སོ། ཁ་གཡར་ས་ཙམ་ཟིག་རེད། ཁྱེད་ཀྱི་མྱི་ཟིག་དམིགས་ཡུལ་ཚད་ངེས་ཅན་ཟིག་ཡོད་ན། དེའི་ལམ་གི་ལམ་འགག་ཐམས་ཅད་པོ་རང་གནས་སྐབས་ཀྱི་ལྡོག་ཁེན་ས་ཙམ་ཟིག་རེད། ལགས་སོ། དམིགས་ཡུལ་ད་ཚད་ངེས་ཅན་བཟོ་ན་ད་བུ་ཕྲུག་ཟིག་ཕ་མ་ཟིག་གི་ཤུགས་རྐྱེན་ཆེ་མེད་ཟིག་མི་ཐེབས་ཟིག་ན་ཆུང་ལོ་གཅིག་གི་ནི་ཐོག་ནས་ཟླ་བ་གཅིག་གི་བཟུང་སྟེ་རང་གི་ཨ་ཕ་ཨ་མ་ཟིག་ཁྱི་དེ་གི་ཁྱོ་མི་ཁྱོ་གི་ཐ་ཚོ་ནས་ད་ཧ་མི་ཟེར་ན་ཡོད་འགྲོ་མོ། ལགས་སོ་ལགས་སོ། རེད་ལགས། དེ་གི་བྱིས་གཉོར་ཁང་བསྐྱལ་ན་དེ་གི་དགོང་མོ་སར་བསུ་ཡོང་ནི་རེད། གཟའ་ཉི་མ་སྤེན་པ་དེ་ཚོ་ཚང་མ་ཁྱིམ་ན་བ་འདྲ་དེ་ཁོ་བོད་སྐད་ཚིག་ཁ་གཅིག་ག་རྩོད་ཀྱི་དུས་ཚོད་མེད་ཁི་བྱས་ན་ད་དེ་ཁ་གཡར་ཁོ་ནི་རེད། ལགས་སོ་ལགས་སོ། རང་ང་ཁག་འཇོག་ས་ཁག་ཁུར་ཀྱང་འདམ་འཕེན་ས་བྲེ་སེར་འགྲོ་འོང་ཟེར་གྱི་ཁུར་གི་ཤ་གསང་རུས་གསང་ན་བུ་ཕྲུག་དེ་ཁོ་སྐལ་བ་སྐལ་རིན་ཆེན་སྲོག་ག་ཐུག་སོང་ན་ཁོས་འདི་བོད་སྐད་དང་བོད་ཡིག་རྣམ་དག་ཏུ་རྩོད་དགོས་བསམ་གྱི་དམ་བཅའ་དེ་ཕ་མའི་སེམས་ནང་མེད་པའི་ཁྱབ་ནི་རེད། ད་དེ་ཡིན་དུས། ལགས་སོ་ལགས་སོ། དེ་མིན་སྙིང་སྟོབས་རྩ་ཡ་བཟོ་ཚིག་གི་ཁྱོད་གང་མིན་ན་གང་ན་གོ་སྐབས་སུ་རག་ད་དོན་ནི་རེད། ལགས་སོ། ཕ་མ་གི་བུ་རྒྱུད་གི་བར་དེ་གི་ཆི་ཟིག་དགོས་ནོ་འགྲོགས་འདྲིས་འདྲ་བོ་དེ་མིན་ཡུན་རིང་ཟིག་མེད་ཁི་བྱས་ན་ད་དེ་རང་ཁ་གཡར་ས་རེད། རེད་ལགས། ཚང་མ་ཕ་མ་ཆེ་དྲིས་ན་དེར་ཁྱེད་ཀྱི་བུ་རྒྱུད་ཀྱི་ཡ་བོད་སྐད་མི་བཤད་ཆེར་ཟིག་འདིའི་བཤད་ཁ་ཉན་ནི་མ་རེད། འདི་གི་དེ་གི་མི་རིགས་གཞན་པ་སྐད་ཏག་ཏག་མི་བཤད་ཁ་ཉན་བཤད་ཁ་ཉན་མི་ཉན་ཁྱོད་ཨོབ་ཏི་ཡ་རེད། ལགས་སོ་ལགས་སོ། ངས་དེ་ཟེར་ནས་ཁྱོད་བུ་རྒྱུད་མེད་ཚིག་གི་དེ་གི་མ་ཉན་འདྲི་ཟེར་ང་ཐད་ཀར་གཞན་པ་ཟེར་ནི་ཡོད་གི། རེད་ལགས། ཁྱོད་དེ་ནང་གི་སྐད་རིགས་ཁྱོད་ཁྱེར་གི་ཕ་མ་གཉིས་ཀ་བོད་རེད་མོ། ཁྱོད་སྔོན་ན་ཡོང་གཞན་པ་ཟིག་གི་སྐད་ཡིག་ཟིག་བཤད་དུས་ཁྱོད་དེ་འཇམ་རྩི་ཐ་ཐ་རག་ཞིག་རྒྱག་གི་མྱོང་ཟེར་ད་མ་རྒྱབ་ཟེར། ད་གི་ན་མ་བརྒྱབ་ན་ཁྱོད་དེ་ཧ་ར་བོད་སྐད་རྩ་བ་དེ་རིགས་ཤོད་འདི་རིགས་ཤོད་ཨེ་བརྒྱབ་ད་མ་བརྫིས་ཟེར། ད་ན་ཁྱོད་ཆི་ཟིག་བརྫིས་ཟེར་ད་ཁོ་རྒྱ་སྐད་ཚིག་ཨེ་ཤེས་དེ་ཁུར་གི་བཤད་གྲོགས་ཡ་ཟེར། ད་དེ་རེད། ཕ་མ་གི་ནོར་འཁྲུལ་དེ་རེད། ལགས་སོ། ཁྱོད་རྒྱུ་མཚན་ཆི་ཟིག་ག་དེ་བཤད་གྲོགས་ཡེད་དགོས་ནི་རེད། ཁྱོད་གཞི་ལས་དེ་གི་བུ་རྒྱུད་ད་རྒྱབ་སྐྱོར་ཡེད་བཞག་ནི་རེད་མོ། གང་ལྟར་བཤད་རྒྱུ་རྒྱབ་སྐྱོར་ཡེད་ད་ད་དེ་ཁྱོད་ཤོད་ད་ངས་ཅིག་ཨེ་ཁྱོད་ལྟ་ཟེར། ད་ངས་འབྲོག་པ་རྐྱང་བ་ཟེར་ན་དེ་གི་རྒྱ་སྐད་གཅིག་ག་མ་ཤེས་ན་དེ་སྒོར་སྒོར་ཚ་ཚ་ན་ས་བཤད་རྡོ་བཤད་དེ་དེ་ཁུར་གི་རྒྱབ་སྐྱོར་ཡེད་ཁོ་ནི་རེད། ད་ཕ་མ་གི་ཡིན་ན་མིན་ན་ཁ་གཡར་ས་རྩ་བོ་ནི་རེད། ཁ་གཡར་ས་ཏག་ཏག་རེད། དེ་རེད། ད་འདི་ན་མི་མང་པོ་འདུག་ང་དྲི་བ་ཆེས་མཐའ་མ་གཅིག་བཏང་བ་རེད། ཡང་མི་མང་པོ་ཁོ་ཚོ་གོ་སྐབས་སྤྲད་དགོས་རེད་བ། དྲི་བ་ཆེས་མཐའ་མ་དེ་ད་ན་གཞོན་ཡིན། ན་གཞོན་ཡང་དཔེར་ཆ་བཞག་ན་གྲོང་ཁྱེར་ད་འབྲོག་པ་ནས་གྲོང་ཁྱེར་ནང་ཡོང་། གྲོང་ཁྱེར་ནས་འཚོ་བ་སྐྱེལ་སྟངས་དུས་ན་གཞོན་ཁོ་ཚོ་གི་སེམས་ནང་ཟ་མ་ཟ་དང་གྱོན་པ་གོན་དང་སྐྲ་གཞོག་དང་ཡོངས་སུ་རྫོགས་པ་ཡང་ཅིག་མི་རིགས་གཞན་དག་ལ་ལད་མོ་བྱེད། འདི་མི་རིགས་གཞན་དག་གི་གོམས་སྲོལ་འདྲ་བོ་ལ། ཡང་ཁ་ཤས་ཀྱི་དེ་ལ་ལྟ་ཚུལ་ག་རེ་རེད་ཟེར་ན། ཁོ་སྔོན་ཐོན་འདྲ་བོ་རེད་འདུག་རྟོགས་སད་འདྲ་བོ་རེད་འདུག་ཁོ་ཡག་པོ་ཤེས་ཀྱི་འདུག་གྲོང་ཁྱེར་གྱི་འགྲོ་སྟངས་ཤེས་ཀྱི་འདུག་ཟེར་གི་ཡང་ཅིག་ཕ་དེ་ལ་སྐྱོན་བརྗོད་འདྲ་བོ་མི་བྱེད་ནས་དེ་ཅིག་དང་ལེན་འདྲ་བོ་ཞིག་ཤོད་ཀྱི་འདུག་དེ་ཡང་ངས་ནོར་འཁྲུལ་ཡིན་བསམ་གྱི་འདུག་ ཡོད་ཚད་གཞན་དག་ལད་མོ་བྱས། ད་ཟ་མ་ཟ་ལུགས་ཡིན་ན་རེད། དཔེར་ན་ང་ཚོ་བོད་ཀྱི་འདྲ་པོ་ཡིན་ན་ཅིག་ཤ་གི་ཡིན་ན་ཡ་སོ་ཅན་གྱི་ཤ་མི་ཟ་བ་ཟེར་ཡག་གི་ལུགས་སྲོལ་ཡོད་རེད་བ། ཨོ་དེ་རེད་དེ་རེད་དེ་རེད། འོ་དེ་ནང་བཞིན་གྱི་ལུགས་སྲོལ་མང་པོ་ཅིག་ཡང་ཁོ་ཚོ་སྣང་མེད་དུ་བཏང་ཅིག་ག་རེ་ཡིན་ན་ཟ་འཇོག་རྒྱུ། ག་རེ་ཡིན་ན་འཐུང་འཇོག་རྒྱུ། ད་དཔེར་ཆ་བཞག་ན་ང་ཚོ་བོད་རིགས་ཀྱི་དཔེར་ན་སྐྲ་ལ་བལྟས་པ་ཡིན་ན། བོད་ཀྱི་བུད་མེད་ཀྱི་སྐྲ་དེ་ཅིག་བརླག་གི་རེད་མ་གཏོགས་པ་ཁེ་ཕ་སི་སི་ལྷུག་ལྷུག་ཅིག་བཞག་ན་བདུད་མོ་གི་སྤྱོད་ཚུལ་འདྲ་པོ་དང་། སྔོན་མའི་གི་ཡང་རིག་གནས་ཀྱི་ཅིག་འདུ་ཤེས་མང་པོ་ཅིག་ཡོད་རེད་བ། དེ་ཚོ་ཡང་སྣང་མེད་དུ་བསྐྱུར་གི་འདུག་དེ་ཡིན་དུས་ན་གཞོན་དེ་དག་གི་བྱ་བ་བྱེད་སྟངས་དེ་ཚོ་ཡང་ལམ་སང་ལམ་སང་ང་ཚོ་དང་ལེན་བྱེད་འགྲོ་རྒྱུ་དེ། ང་ཚོ་གི་མི་རིགས་འདི་གི་ཅིག་འདུ་ཤེས་དེ་ཅུང་ཅིག་སྐྱོ་དྲགས་པའམ། ཡང་ན་ཅིག་ང་ཚོ་གི་རིག་གཞུང་དང་དེའི་གི་རྒྱབ་ལོགས་གི་རིག་གནས་མང་པོ་ཅིག་ནུབ་འགྲོ་བའི་སྔ་ལྟས་ཨེ་ཡིན་ན་བསམ་པ་ཡང་དེ་འདྲའི་གི་བསམ་ཚུལ་ཅིག་འདུག་དེ་ན་གཞོན་གི་ཕྱོགས་ནས་ཁྱེད་རང་ལ་ཡང་ལྟ་ཚུལ་ག་རེ་རེ་ཅིག་ཡོད་ན། ལགས་སོ་ལགས་སོ། དེ་ད་ཕྱོགས་གཅིག་གི་དབང་དུ་བཏང་ན་ཨ་ཆུ། མི་རིགས་གཞན་པ་དེ་ཙི་གེ་ཟིག་མིག་ལྟོས་ཡེད་ཀྱི་ཆི་ཟིག་དགོས་ནི་རོ། འདུ་ཤེས་འདྲ་བོ་ད་དེ་མོ་ཡོད་ན་ཞིག་གི་ཧྲ་གི་མོ། ལགས་སོ། དཔེར་ན་ཨ་ཆུ་གཞན་པ་ཟིག་ཕར་ཞོག་དཔེར་ན་ཁ་ཆེ་མི་རིགས་ལྟ་བུ་ལ་ཨ་ཆུ་ཧ་ར་ལྟ་རྒྱུ་ཟིག་ཡོད་ཀ། ཁིར་ཆོ་ས་ཆ་གང་ང་སོང་ན་བུ་ཕྲུག་མང་ང་སྐྱེ་རྒྱུ་བོ་དང་གཅིག་དེ་ནས་ཁོར་ཡུག་འདི་རྒྱ་བསྐྱེད་རྒྱུ་བོ་དང་གཉིས། ས་ཆ་གང་ང་སོང་ན་གཅིག་གིས་གཅིག་རྒྱབ་སྐྱོར་ཡེད་རྒྱུ་དང་གསུམ། ཁོ་ཚོའི་ཆོས་ལུགས་ལ་དད་མོས་ཡོད་རྒྱུ་དང་གཉིས། ཐ་ན་ཁོ་ཚོའི་ཞྭ་མགོ་དཀར་བོ་གོན་རྒྱུ་དང་བུད་མེད་ཚོའི་སྐྲ་བཏུམ་རྒྱུ་དེ་སྐལ་བ་སྐེ་རིན་ཆེན་སྲོག་ག་ཐུག་ན་དེ་ཕུད་གི་མ་རེད། རེད་རེད། དེ་ཁོང་ཚོའི་མི་རིགས་ཀྱི་རྩ་དོན་འཛིན་པའི་ཆ་ནས་རེད། དེ་གི་ང་ཚོ་ར་སྲོལ་རྒྱུན་གྱི་རིག་གནས་དང་སྲོལ་རྒྱུན་གྱི་ལྭ་བ་གོན་རྒྱུ་འདི་མོ་མང་ང་ཟ་ཁི་ད་ཁྱོད་མི་རིགས་འདི་རྩ་དོན་ཟིག་ཞིག་མེད་གི་ཡ། ཁྱེད་ཆོ་མི་རིགས་ཀྱི་ད་གི་འཇིག་རྟེན་གྱི་ཕྱོགས་ཀྱི་ཆི་ཟིག་ཆི་ཟིག་སྲུང་བྱ་ཡོད་ནི་རེད་ཟེར་དུས་སུ་གཅིག་བཤད་རྒྱུ་མེད་གི། ད་ཅིག་བཤད་རྒྱུ་ཡོད་ན་གནའ་ཟིག་ག་ཅིག་སྲོང་བཙན་སྒམ་པོ་ཐ་ཚོ་མི་ཆོས་གཙང་མ་16་ལྷ་ཆོས་དགེ་བ་10་ཟེར་གྱི་ཡོད་ནི་རེད་ཟེར་གྱི་འདྲ་འདྲ། དེ་ཡོད་ན་ག་རེ་ཁུར་ཁུར་ཞིག་རྩིས་ཟེར་དུས་ཨ་མ་གོ་ཟེར་གྱི་འདྲ་འདྲ། དེ་མོ་ཟིག་མ་གཏོགས་རྩ་དོན་རང་བཞིན་ཅན་གྱི་ང་ཚོ་བོད་པ་ཟེར་ནས་བཟུང་སྟེ་གཅིག་ན་སྐད་དང་ཡི་གེ་འདི་རང་གི་འོས་འགན་ཟིག་རེད་ར། གཉིས་ན་རྒྱབ་བ་ལྭ་བ་གོན་རྒྱུ་དེ་འོས་འགན་ཟིག་རེད་ར། གསུམ་ན་ཅིག་མི་རིགས་གཞན་པ་དང་བསྡུར་ན་ཐུག་ཐུག་གོ་ཟ་འཇོག་རྒྱུ་ད་ནི་རིག་རིག་གོ་དང་དུ་ལེན་འཇོག་རྒྱུ་དེ་མོ་ཟིག་མ་རེད་ཡ་ཀ། རང་གི་སྲོལ་རྒྱུན་གྱི་རིག་གནས་ཟིག་ད་རྩིབ་གྲོང་ཟིག་ཡ་ཀ། རྒྱུ་མཚན་ཆི་རེད། ཁོ་ས་སྒང་རིལ་མོ་འདིའི་ཐོག་ན་མི་རིགས་སྟོང་ཕྲག་གཉིས་ཡོད་ན་གསུམ་ཡོད་ན་དེའི་ནང་གི་གཅིག་ཟེར་གྱི་གོ་རེད། དེའི་ནང་གི་གཅིག་ཡིན་ནི་རེད་མ་གཏོགས་འདི་ད་གཉིས་ཀ་གཅིག་ཡིན་ནི་མ་རེད། དེའི་འདུ་ཤེས་འདྲ་བོ་དེ་མེད་དུས་དེ་གན་ཟིག་ན་སྐྲག་མ་རུ་ཟེར་ན་རང་གི་ར་སྐྲག་མ་རུ་ཟེར། གན་ཟིག་ན་དེ་གི་མཚོ་ལྡུམ་ད་ནི་ཉ་དེ་ཟ་ཟ་བོ་ན་ད་ཁོ་ཞིག་ར་ཟ་ཟེར། ད་རྒྱུ་མཚན་ཆི་རེད། འཇིག་རྟེན་འདི་ཁ་ཡངས་མོ་རེད་མོ། དེ་བསམ་དུས་བོ་ད་ཆུ་དེ་ཤ་གསང་རུས་གསང་ན་ཅིག་སྲོག་སྙིང་འདྲ་ད་བརྟེན་ས་འདྲ་ཟིག་མེད་ཁོ་ནི་རྟགས་ཟིག་རེད། དེ་ཡིན་ན་མིན་ན་དེ་ཕན་ཆོད་གི་གཞོན་རབས་པ་ཚོས་འདང་རྒྱག་དགོས་ས་གལ་ཆེན་ཟིག་རེད། ལགས་སོ་ལགས་སོ་ཡ། དེ་ནས་ཁྱེད་རྣམ་པ་ཚོ་དྲི་བ་དྲི་ཡ་ཨེ་ཡོད། ཡོད་ན་ཅིག་གསུངས། ཨ་ཡོ། དྲི་བ་དྲི་དགོས་མཁན་ཡོད་ན་དྲི། ཡང་གོ་སྐབས་ཡོད་རེད་བ། དེ་ནས་མ་དྲིས་ན་ཡང་ཅི་སྐྱོན་མ་རེད་བ། ཁྱེད་རྣམ་པ་ཚོ་དྲི་བ་དྲི་བསམ་མཁན་ཡ། ཁ་ཅིག་དྲི་དྲ། ངས་ད་དྲི་བ་གཙོ་བོ་དེ་ཆི་ཡིན་ཟེར་ན། ད་ཡང་ང་ཚོ་སྤྱི་ཚོགས་དང་འབྲེལ་བ་ཡོད་ངེས་རེད་ཨ། དེ་ཁ་དེ་ཡང་ང་དྲི་བ་ཆ་ཚིག་ཁ་ནས་ཚིག་ཆ་ཚིག་དེ་ཡང་དྲི་བ་ཆ་ཚིག་དེ་ཨ་རེད། རྒན་ཁོང་སྤྲང་མོ་གཏོང་ཉེ་སོང་དེ་དམར་ཆས་བསྣབས་ཚར་དེ་ཡང་སྟབས་བདེ་བོ་མི་འདྲ་ཐད་གཏོང་དུ་བཀོད། ལགས་སོ་ལགས་སོ། ད་ངའི་དྲི་བ་གཙོ་བོ་དེ་ཆི་ཡིན་ཟེར་ན། ད་དེང་སང་ང་ཚོ་བོད་ལ་ད་སྤྱི་ཚོགས་ནང་ནས་ཅིག་མང་ཆེ་བ་ཅིག་ད་སེམས་པ་སྐྱིད་པོ་མི་འདུག་ཟེར་ཡ་གི་གནད་དོན་ཅིག་ཡོང་གི་འདུག་བ། སེམས་པ་སྐྱིད་པོ་མི་འདུག་ཨོ་རེད་རེད་རེད། ད་ང་ཚོ་བོད་ལྗོངས་ཕྱོགས་ཡིན་ན་འདྲ། ད་གང་ནས་ཡིན་ན་ཅང་ང་སེམས་པ་སྐྱིད་པོ་མི་འདུག་ཟེར། ད་སེམས་པ་སྐྱིད་པོ་མི་འདུག་དེ་ད་སེམས་པ་སྐྱིད་ཡག་གི་ཐབས་ཤེས་དེ་ལ། ད་ཆང་རག་གཏོང་རྒྱུ་ན་འདྲ། ཆང་གཏོང་རྒྱུ་ན་འདྲ། ནས་རོགས་པ་མང་པོ་འདྲ་འཆབ་ཁ་ཕྱིན་གྱི་ད་སེམས་ལེན་པུ་ལེ་གྱི་སེམས་པ་ཅིག་སྨྱོན་པ་ལ་བསྒྱུར་ཡག་གི་ཐབས་ཤེས་དེ་བེད་སྤྱོད་གཏོང་གི་འདུག་དེས་ན་ཁྱེད་རང་གི་ལྟ་སྟངས་ཡིན་ན་ད་དགོངས་སྟངས་ཡིན་ན་རེད་ཨ། དེ་ང་ཚོ་བོད་ཡིན་ན་ཅིག་ཆོས་ལ་དད་པ་ཡོད་མཁན་ད་རྒྱུ་འབྲས་ལ་ཡིད་ཆེས་ཡོད་མཁན་ཅིག་རེད། ཡང་མི་རིགས་གཞན་དང་མི་འདྲ་བའི་ཅིག་སེམས་པ་སྐྱིད་པོ་བཟོ་བ་གི་ཆང་འཐུང་མི་དགོས་པ་ནས་སེམས་པ་སྐྱིད་ཐབས་ཀྱི་ཐབས་ཤེས་ཡོད་རེད་ད་ཡོད་མ་རེད། ཡང་ན་མི་རིགས་གཞན་པ་ནང་བཞིན་གྱི་ང་ཚོ་སེམས་པ་སྐྱིད་པོ་མིན་ད་ག་རང་ཆང་འདྲ་འཐུང་། དེ་ནས་ཉལ་དུ་འཐེན་ཡ་ལ་སོགས་པའི་དེ་འདྲའི་གི་གནས་སྐབས་ཀྱི་བསམ་པ་ལ་ཅིག་སྨྱོན་པ་བཟོ་བ་གི་རྒྱུ་རྐྱེན་དེ་མ་གཏོགས་གཞན་པ་ཡོད་རེད། ལགས་སོ། ད་ཁྱོད་འདིའི་སེམས་པ་སྐྱིད་ཐབས་དེ་ནང་ཆོས་ནང་གི་རྩ་བའི་གལ་ཆེན་ཟིག་རེད་མོ། ཡིན་ན་ར་ཁྱོད་ད་སྤྱིར་བཏང་གི་མང་ཚོགས་ཟིག་ནང་ཆོས་ནང་གི་སེམས་ཀྱི་ཁུར་གི་ཏིང་ངེ་འཛིན་ཟེར་གྱི་འདྲ་འདྲ་ཅིག་ཨོ་དེ་ནས་བསམ་གཏན་སྒོམ་པ་དེ་མོ་བཤད་བཅུག་ན་གོ་ནི་མ་རེད། ངས་ཁྱོད་འཇིག་རྟེན་གི་ཐོག་གི་མང་ཚོགས་ཆ་གི་ཁ་ཡོད་ལག་ཡོད་གི་སེམས་པ་འདི་བདེ་འབབ་སྐྱིད་ཚུལ་དེ་མོ་ཟིག་བཤད། ད་རེས་ཁྱེད་ཀྱི་དེ་རིང་ཟིག་གསུང་གི་འདུག་ཀྱི་དོ་མི་རིགས་གཞན་པ་གི་ཤུགས་རྐྱེན་རེད་མོ། ང་སྔ་ཆུ་ཚོད་དེ་མོ་དོན་དག་ཟིག་ཐུག་མྱོང་ང་། ཁྱིམ་ཚང་ཟིག་གི་ནང་གི་ད་གི་བུ་མོ་ཟིག་གི་ཁུར་གི་ཕ་དང་ནི་མ་གཉིས་ཀ་བཟའ་ཚང་ད་འགྲིག་མི་འགྲིག་ཡ་ཡ་མཚན་གི་ད་གི་རྒྱག་རེས་ད་དེ་མོ་གནད་དོན་མང་བོ་ཁི་ད་ཚིག། དེ་གི་དེ་མ་རྒན་དེ་བུ་མོ་དེ་དྲིས། ད་ཁྱོད་ཕ་ད་ཁོང་གཉིས་ཡག་པོ་འགྲིག་གི་མི་འདུག་ར། འགྲིག་གི་མི་འདུག་ད་ཐབས་ཤེས་ག་འདྲ་ཡོད་འདྲི་ཟེར་བཞག་དེ་བུ་མོ་དེ་ཆི་ཟེར་ནས་ཤེས། 要么自杀，要么跳楼 ཟེར་གི་ཟེར། ཡང་མིན་ན་ཐོག་ཁང་གི་སྐྱེ་བཞག་ཡང་མིན་ན་རང་མེད་སྐྱེ་བཞག་དེ་ཁྱོད་བོད་གི་བོད་ངོ་མ་ཟིག་གི་ཤག་སང་རིགས་སང་ན་ཡོད་ནི་བོད་ཟིག་ག་དྲིས་ན་དེ་རྩ་བ་ཉིད་ནས་ཟེར་ནི་མ་རེད། ཡང་མིན་ཁྱོད་གཅིག་ག་སྐྱོན་མ་རེད། ཁྱེར་གན་ཐོ་ར་བཞག་ད་དེ་ཁྱོད་དེ་མིན་ན་བློ་ཕུགས་ལྟ་ས་ཡོད་ནི་རེད་མོ་ར། དེ་གཅིག་མིན་ན་འཇིག་རྟེན་ཁམས་འདི་སྐྱིད་པ་གང་བ་གི་འཇིག་རྟེན་ཁམས་འདི་བུད་མེད་གི་གང་བ་གི་གཅིག་མིན་ན་གཅིག་བླངས་བཞག་ན་དེ་རེད་མོ་དེ་ཟེར་གྱི་ར། དེ་ལ་ལེན་གྱི་མ་ལོན་ན་མི་སྐྱོན་གི། ཁྱོད་དཀོན་མཆོག་གསུམ་ཟེར་གྱི་བློ་ཕུགས་ལྟ་ས་ཡོད་འདྲ། དྲིན་ཆེན་ཕ་མ་ཟེར་གྱི་བློ་ཕུགས་ལྟ་ས་ཡོད་འདྲ། ཡང་གཅིག་མིན་གཉིས་ཀྱི་བློ་ཕུགས་ལྟ་དགོས་ན་རང་གི་རྒད་པོ་ལྟ་ཆོག་དགོས་ཀྱི། བློ་ཕུགས་ལྟ་དགོས་ན་རང་གི་རྒད་མོ་མ་གཏོགས་འཛམ་བུ་གླིང་ན་ལྟ་ས་མེད་ནི་མ་རེད་མོ། ཨོ་རེད། དེ་རིགས་ཟིག་སློབ་གསོ་རྒྱག་གི་རེད། ད་ནི་དེ་མི་རིགས་གཞན་པ་གི་ཤུགས་རྐྱེན་ཐེབས་སོང་ནི་དག་ཅིག་རེད། དེ་ག་གཉིས་པ་དེ་ཁྱོད་ཁ་རྩང་དེ་རིང་གི་ཞིབ་འཇུག་པ་ཆེ་ཆི་རིགས་བརྫིས་ཡོད་ནི་རེད་ཟེར་ན། མྱི་གི་སེམས་ཁམས་མི་སྐྱིད་ད་ཡོད་ནི་འདི་ཁ་རྩང་དེ་རིང་ཨ་ཆོ་བོད་ཁུལ་མ་རེད། འཛམ་བུ་གླིང་གི་ཐོག་ན་ཇེ་མང་ནས་ཇེ་མང་འགྱོ་གི་ནོ་གནད་དོན་ཁུར་ཟིག་དེ་ཚན་རིག་པ་དང་ཞིབ་འཇུག་པའི་ཆི་ཟིག་ངོས་བཟུང་ཡོད་ནི་རེད་ཟེར་ན། ཁ་པར་འདི་མ་ཉན་ཟིག་ཟེར་ནི་རེད། ཁ་པར་འདི་ཆི་ཟིག་མ་ཉན་ཟིག་ཟེར་ན། དཔེར་ན་ཁྱོད་དེ་རིང་བྱ་བ་ཆུང་ཆུང་གཉིས་སྒྲུབ་སམ། ཆེ་བོ་གཅིག་སྒྲུབ་སམ། ཁྱོད་དེ་རིང་འཆར་གཞི་ཟིག་ནམ་ལངས་དུས་ཡོད་ཁ། ཡོད་དུས་དེ་ནི་དེ་གི་ཧ་ར་སོང་གི་ཐ་ཚོ་ནི་ཁ་པར་དེ་བལྟས་གི་བལྟས་གི་བལྟས་གི། ཁྱོད་བྱ་བ་ཆེ་བོ་ད་སྒྲུབ་ཀྱི་གང་ཟིག་ལངས་ད་ཆུང་ཆུང་གཉིས་ཀ་ར་སྒྲུབ་ཀྱི་མ་ལག་འདྲེ། ཡ། དེ་རིང་གི་བྱ་བ་ཆུང་ཆུང་གཉིས་སྒྲུབ་ཀྱི་མ་ལག་སང་ཉིན་ཡོད་དུས་བྱ་བ་ཆུང་ཆུང་གཉིས་ཀྱི་ཐོག་སང་ཉིན་གི་བྱ་བ་གཉིས་ཀ་སྣོན་ན་བཞག་ཡ། སང་ཉིན་ཡང་ཞིག་སྒྲུབ་དུས་ཁྱོད་ཁ་པར་གི་ཁྱོད་ཧ་ར་གཞན་དབང་སོང་། ཁ་པར་གི་ལྕགས་ཐག་གི་ཁྱོད་བཏགས་གི་བཏགས་གི་བཏགས་གི་ཁ་པར་གི་རྩ་བརྒྱར་གི་བརྒྱར་གི་དེ་འཐམ་གི་འཐམ་གི་དེ་ཉི་མ་གི་ནི་བྱ་བ་གཉིས་ཀ་སྒྲུབ་ཀྱི་མ་ལག་འདྲེ། ད་བྱ་བ་ཆེ་བོ་ད་ཧར་བཞག་ད་བྱ་བ་ཆུང་ཆུང་མང་ཟིག་གི་གནོན་ཤུགས་སྤྲད་ཁྱོད་ཉི་མའི་སྣེ་ཉི་མ་མཐུད་དུ་ད་ལུས་བྱ་འབྲི་ཀྱི་མ་ལག་ཨོ་ཁ་རྩང་གི་དཔེ་ཁྲིད་ད་ལྟ་ཀྱི་མ་ལག་ཡང་ད་ནང་གི་ཅིག་ཅིག་ཅིག་ལུས་ཀྱི་མ་ལག་དེ་མོའི་བྱ་བ་མང་ཟིག་ཐོག་ཚོགས་ཡི་ཁྱེད་རང་དེ་ད་སེམས་མ་གནོན་ཤུགས་ཐོན་ནོ་གི་ཟེར། གནོན་ཤུགས་ཐོན་ནི་སེམས་མི་བདེ། ད་སློབ་མ་ཟིག་ན་རྒྱུགས་སྤྲད་ཁྱོད་དུས་ཚོད་ནི་ཐོན་ཁོ་འདྲེ་ཁུར་གི་ནི་ཁ་པར་རམ་འཇའ་ར་ལྷག་སོང་ནི་རེད། ད་གི་ཐ་ན་བུད་མེད་ཅིག་གི་ཁྱིམ་ལས་ལས་ཀྱི་ཟེར་ན་མང་ཆེ་བ་དུས་ཚོད་12་ཧན་ཆོད་ད་ལྷག་འཇོག་གི་ཟེར་གི། ཁ་རྩང་དེ་རིང་སྔ་མོ་ལས་ཁྱོད་སྔ་མོ་ལས་མ་ཐུབ། ཉིན་གུང་ལས་ཁྱོད་ཉི་མ་ཧ་ར་བཞག་གི་བཞག་གི། དེ་རིང་བཞག་བཞག་དུས་དེ་བྱ་ཆེན་པོ་ཆེན་འགྲུབ་ད་ཆུང་ཆུང་མ་འགྲུབ་དུས་བྱ་མང་བོ་གནོན་ཤུགས་སྤྲད་ཁྱེད་རང་དེ། ད་རང་ང་ཁྱོད་གཉིད་སོང་ཁྱོད་སེམས་སྐྱིད་ཁ་བཞག་གོ་ལོ་ལོ། ཁྱོད་སེམས་སྐྱིད་ན་དེ་གི་ཧོང་བདེ་ཐང་ཡང་འདྲི་རྒྱ་གཅིག་ཟིན་འདི་མི་བརྒྱབ་ནི་ཟིག་གི་བ་ནི་མ་རེད། ཁྱོད་སེམས་སྐྱིད་ཁ་འཇོག་ཀྱི་དེ་ང་གི་ཁོ་གི་ད་ནི་སྐྱིད་ཐབས་མེད་ད། འོ་ན་ཆི་ཟེར་དགོས་ནི་རེད་ཟེར་ན། བྱ་བ་ཆེ་བཞག་ཆུང་སྐྱུར་རེད་ད། རང་གི་འདང་བརྒྱབ་ཁ་པར་འདི་ལས་ཀྱི་འདྲ་དེ་མི་ཆ་ག་ཆམ་གྱིས་བཞག་ཡོད་ཁ། མྱི་ཟིག་འདུག་ཀྱི་དེ་ཧིག་སམ་ཆུ་ཆུ་ཡོད་ནི་མ་རེད། ཆུང་ཆུང་ཆ་ག་ལམ་སང་འགྲུབ་སོང་དེ་གནས་སྐབས་ཀྱི་སེམས་བདེ་སོང་ནི་རེད། དེ་མོ་ཟིག་གི་ཐབས་ལམ་རང་གི་བྱ་བའི་ཐོག་གི་བསྒྱུར་བཅོས་གཏོང་རྒྱུ་མ་གཏོགས། ཁྱོད་ནང་ཆོས་གི་སྟོན་པ་གཡག་རོ་འདྲ་ལག་བཞག་འདེར་གཏུག་གི་བཟོས་དེ་ཁོས་ལྟ་རྒྱུ་ཡོད་མ། ཁྱོད་མ་གཞི་ནས་ཁྱིམ་ལས་ར་ལས་ཐུབ་གི་མེད་ནི་ཁྱོད་དཔེ་ཆ་དེ་མོ་ཆི་ཟ་ཆི་རེད་ལྟ། ཁྱོད་བསམ་གཏན་སྒོམ་གི་འདུག་ཁྱོད་ཏིང་ངེ་འཛིན་ན་མཉམ་པར་ཞོག་གཅིག་རེ་མིག་རེ་མང་ང་ཟིག་ཤོད་ད་དེ་ལྟ་རྒྱུ་ཡོད་ནི་མ་རེད། དེའི་རྐྱེན་གྱིས་གཙོ་བོ་དེ་རང་གི་ཐོག་ནས་ཡོད་ཁ། ཁ་པར་ལྟ་རྒྱུ་འདིས་འགོ་བརྩམས་ཏེ་ད་རང་གི་སེམས་བདེ་འབབ་ཀྱི་གོ་ད་འདི་ནས་འགོ་བརྩམས་འགྱུར་གོ། དེ་མོ་ཟེར་བསམ། རེད་རེད་རེད། ཡང་དེ་དང་འབྲེལ་བའི་ཡང་ང་གཉིས་ཅིག་དོགས་པ་འདྲ་ཟིག་ཁ་ཤས་དེ་བཞིན་བ། དཔེར་ན་དེང་སང་གཙོ་བོ་གནད་དོན་ཆི་ཟིག་རེད་ཟེར་ན། དཔེར་ན་ཚོང་པ་ཟིག་རེད་ན། ཡོད་རེད་ཡོད། ཚོང་པ་ཟིག་ན་ད་ཁོ་རང་གི་ལས་ཀ་བྱས་པ་ཧ་ཅང་གི་རྒྱ་ཆེན་པོ་རེད། རྒྱ་ཆེན་པོ་དེ་ཡི་རིན་ཚར་སོང་དུས་ད་ལས་ཀ་ཚང་མ་ལེགས་འགྲུབ་བྱུང་ཟེར་བ་དེ་དཔེ་ཅང་ཧ་ཅང་གི་ཁག་པོ་རེད། བསམ་བསམ་པ་ནང་བཞིན་ལེགས་འགྲུབ་མ་ཡོང་དུས་ད་ཁོ་གི་སེམས་ལ་གནོན་ཤུགས་ཟེར་དགོས་ན། ལེགས་འགྲུབ་མ་ཡོང་པའི་རྐྱེན་གྱིས་ཨ་ནི་སེམས་ཀྱི་གནོན་ཤུགས་དང་། དེའི་སྟབས་ཀྱིས་ད་སེམས་ལ་དཀའ་ངལ་ཆེན་པོ་ཡོང་གི་ཡོད་རེད་བ། དེ་ཡིན་ན་ཁོ་རང་གི་ཚོང་ལས་ཀྱི་ལས་ཀ་དེ་ཐད་ཀར་མཚམས་བཞག་དགོས་རེད་ད། ཡང་ན་ཚོང་ལས་ཀྱི་ལས་ཀ་སྒྲུབ་དགོས་ན་ཡང་ཁོ་རང་གི་སེམས་ཀྱི་གནོན་ཤུགས་དེ་ཇེ་ཡང་བཏང་གི་ཡང་ནང་ཆོས་དང་འབྲེལ་དགོས་ནི་དེ་འདྲ་གི་ཐབས་ཤེས་ཡོད་རེད་ཡོད་མ་རེད། ཨོ་དེ་རེད་དེ་རེད། ད་ལྟ་ཡང་ནང་ཆོས་ཀྱི་འབྲེལ་བའི་ཐོག་ནས་ཡོད་ཅེས་བྲིས་ན་ཆོག་ནི་རེད་ད། ཡང་ནང་ཆོས་ཟེར་གི་འདུག་ཀྱི་དེ་ཅིག་གི་ཡང་ཁྱབ་རྒྱ་ཆེ་བོ་ཟིག་རེད་མོ། རེད་རེད། དེ་སྐྱོན་ནི་མ་རེད། འཇིག་རྟེན་གྱི་ཐོག་གི་སྐད་ཆ་ཆུང་ཆུང་བཤད་ཆོག་ད་ཆོག་ནི་རེད། དཔེར་ན་འཕྲོད་བསྟེན་ཟེར་གི་འདུག་ཀྱི་དེ། ནང་སེམས་ཀྱི་འཕྲོད་བསྟེན་ཟེར་གྱི་ཕྱི་ལུས་ཀྱི་འཕྲོད་བསྟེན་ཟེར་གྱི་གཉིས་ཡོད་རེད། ངས་ནམ་རྒྱུན་བཤད་གི་ད་ཚོ་ཕྱི་དེ་གི་ནང་སེམས་ཀྱི་འཕྲོད་བསྟེན་ཟེར་གི་འདུག་ཀྱི་དེ་ཚོད་འཛིན་དགོས་པ་གསུམ་ཟེར་གྱི་བཤད་རྒྱུ། དེ་གསུམ་པོ་ཚོད་འཛིན་བྱས་བཞག་ན་100%ཐམ་པོ་ཁུར་གི་སེམས་པ་ལྷོད་འབབ་ཐུབ་ནོ་ངས་ཁག་ཐེག་ཡེད་ཐུབ་བ། དེ་ཚོད་འཛིན་དགོས་པ་གསུམ་འདི་ཆི་ཟིག་རེད་ཟེར་ན། བཟེ་རེ་ཆེ་བ་ཚོད་འཛིན། ཧམ་སེམས་ཆེ་བ་ཚོད་འཛིན། སྐྱོ་སྣང་ཆེ་བ་ཚོད་འཛིན། འདི་གསུམ་པོའི་སེམས་ཁམས་འདི་ཚོད་འཛིན་ནས་བཞག་དུས་ཚོང་བ་ཟེར་ན། ཚོང་བ་དེ་དེའི་ནང་གི་གང་ཅན་གོ་རྟོགས་གི་ཟེར་ན་ཁོ་ཧམ་སེམས་ཆེ་བ་ཚོད་འཛིན་མ་ཐུབ་རེད། ད་ཁོས་སྒོར་མོ་1000་གི་ཚོང་བརྒྱབ་ན་ཁྲི་ཟིག་ཨ་འབུད་དུས། ཁྲི་ཟིག་གི་ཚོང་བརྒྱབ་ན་ཁྲི་100་ཨ་འབུད་དུས། ཁྲི་100་བུད་བཅག་ན་སེམས་ཁ་གང་ནི་རེད། རྩ་བ་ཉིད་ནས་སེམས་ཧམ་སེམས་ཇེ་ཆེ་བུད་སྐྱོ་ནི་རེད། ཁྲི་200་བུད། 300་བུད། 400་བུད། ཨ་གཉིས་ཀས་དེ་ནས་རྒྱལ་ནང་གི་མ་ཡུན་ཟེར་རྒྱུ་སྐད་ཆ་ཁུར་ཟིག་བཤད་དོན་ནི་རེད། མ་གཞི་ནས་ཁྱོད་རང་གིས་སྒོར་མོ་ཁྲི་200་300་ཡན་ན་བུད་བཅག་དུས་དེའི་སྒོར་མོ་འདི་ མ་གཞི་ནས་ཁྱོད་ཡིན་ནི་མ་རེད་ཟེར་བཞག་པ་ནི་རེད། རང་ང་ཁྱེར་གི་གནས་སྐབས་སུ་ཡིན་སྣང་སྐྱེ། དངུལ་ཁང་ནང་སོང་། དངུལ་ཁང་ནང་གི་ཨང་གྲངས་མཐོན་པོ་ཟིག་བལྟས་སེམས་སྐྱིད་དེ་བསྡད་དོ་ནི་མ་གཏོགས། མ་གཞི་ནས་ཁྱོད་དེ་གོ་ཤུ་དེ་གཅིག་ཁུར་གི་ཚེ་འགྲོ་ཡོད་ནི་མ་རེད། ཁྱོད་སང་ནང་ཤི་སོང་ནས་ཚར་ནས་ཤི་འགྱོ་གི་ཐ་ཚོ་སྒོར་མོ་དངུལ་ཁང་གི་བཞག་ཉི་ཧོང་གི་ཞིབ་འཇུག་པ་ཆེད་དུ་བྱ་དགོས་འདྲེ། ཀྲུང་གོའི་ས་ཆ་ནི་ཡིད་སྐྱོ་བའི་གནས་ཚུལ་ཟིག་ཡོད་ནི་གོ་འདི། སྒོར་མོ་དངུལ་ཁང་ནང་གི་བཞག་མྱི་ཚེ་ཕྱི་མའི་བུ་ཡི་ར་བུ་ཅོ་ཅོ་དེ་རེད་ཟིག་བཤད་དོན་ནི་རེད། དེ་ད་ཚོང་བ་ཞིག་གིས་ཚོད་འཛིན་ནས་ད་ཁོ་སྒོར་མོ་ཁྲི་200་གི་ཁོ་བཟའ་ཚང་གི་ཁ་གསོ་གཅིག་གི་སྐྱིད་པོ་ཟིག་འདང་གི་ད་ནི་ཉན་གི་བསམ་ཧམ་སེམས་ཆེ་དུ་ཚོད་འཛིན་ནས་བཞག་ན་ཁུར་གི་སེམས་གི་གནོན་ཤུགས་དེ་ཡར་འགྱོ་ནི་རེད། དེ་ད་ཚོད་འཛིན་དགོས་པ་བསམ་གི་ནི་གི་ཧམ་སེམས་ཆེ་ཚོད་འཛིན་མ་ཐུབ་འདྲ་ཡིན་ན་མིན་ན་ཧམ་སེམས་ཆེ་ཚོད་འཛིན་ཡེད་དགོས་འདྲ། དེ་མ་གཏོགས་ད་ཐ་རི་ཟེར་གྱི་རེད། ནང་ཆོས་ནང་ན་འདི་མོའི་དཔེར་ན་ཚེ་མི་རྟག་པ་སྒོམ་ན་ལས་རྒྱུ་འབྲས་དེ་གི་འཁོར་བའི་ཉེས་དམིགས་ཐར་བའི་ཕན་ཡོན་དེ་ཆ་སྒོམ་ད་ཁྱོད་ངེས་འབྱུང་སྐྱེ་ཡོང་རེད། ངེས་འབྱུང་སྐྱེ་དུས་དེ་གི་ཐར་བའི་གོ་འཕང་ཐོབ་རྒྱུ་ཐག་ཉེ་ནི་རེད་ཟེར་བཤད་ན་བཤད་ཀྱི་ཡོད་འདྲ། ད་ཚེ་མི་རྟག་པ་ཡིན་ཚུལ། ཕྱི་སྣོད་ཀྱི་འཇིག་རྟེན་མི་རྟག་པ་ཡིན་ཚུལ། ནང་བཅུད་ཀྱི་སེམས་ཅན་མི་རྟག་པ་ཡིན་ཚུལ། ད་དཔེ་ཁྲིད་དེ་ཉི་མ་མང་འདུག་གོ་ནི་རེད། དེ་ནི་དེ་ཁོམ་པ་ར་མེད་ཁ། དེ་བས་ཁྱེད་ཀྱི་ཧམ་སེམས་ཆེ་ཚོད་འདི་ཁྱོད་ཧམ་སེམས་ཆེ་ཚོད་གི་མ་ཉན་ནི་རེད། དེ་གི་བཟེ་རེ་ཆེ་སོང་སོང་གི་མ་ཉན་ནི་རེད་དེ། ད་ཁུར་གི་སེམས་སུ་རྒྱ་ཨོ་བདེན་གི། སྒོར་མོ་ཁྲི་200་300་ཟིག་ཡ་ན་དེ་མ་གཞི་ནས་སྒོར་མོ་དེ་ཁོ་མིན་དུས་ད་ཁོ་བསགས་ནོ་དོན་སྙིང་མེད་ཀ་བསམ། ད་ཁོ་དེ་མི་དཀའ་ལས་བརྒྱབ་ན་སྡུག་གྱོང་རེད་བསམ་གྱི་འདུ་ཤེས་ཐོན་ནོ་ར། དེ་ད་ཡིན་ན་མིན་ན་ཧམ་སེམས་ཆེ་ཚོད་འདི་རེད། ད་གི་ད་ལྟ་གོང་གི་ཁྱེད་ཀྱི་གསུང་ཟིན་འདི་གསུང་ད་དཔེར་ན་ང་ཚོ་ད་བཟའ་ཚང་ཟིག་ཡིན་ན། ཁྱོད་རང་གལ་ཏེ་བཟའ་ཚང་གཉིས་དང་པོ་འགྲིག་རྒྱུ་དེ་དང་མ་མཐུན་ན་སྐྱོན་ཡོད་མ་རེད། ཨོ་དེ་རེད་དེ་རེད། རེད་ཨ། ལགས་སོ། ཡང་ཁྱོད་ཅིག་འཇིག་རྟེན་འདི་ཕོ་བཤད་མོ་བཤད་རེད། ཡང་གཞན་པ་ཟིག་དང་གཉེན་སྒྲིག་ཆོག་རེད་ཟེར་ཁྱེད་རང་གིས་ལྟོས་སོང་ད། ངས་བལྟས་ན་ད་ཧ་ཅང་གི་ཅིག་ནོར་འཁྲུལ་ཟེར་དགོས་ན། ཡ། གནད་འགག་ཆེན་པོ་ཟིག་རེད་བསམ་གོ། ཆི་རེད་ཟེར་ན། དངོས་གནས་ཁ་རྩང་དེ་རིང་ཆེས་ང་ཚོ་བོད་ལ་དཀའ་ངལ་ཆེ་ཤོས་ཟེར་ན་རྙོག་དྲ་ཆེ་ཤོས་དེ་དེ་རེད་བསམ་གོ། ལགས་སོ་ལགས་སོ། བཟའ་འཐོར་རྒྱག་རྒྱུ་གི་དེ་རིགས་གྲངས་ཀ་དེ་ཇེ་མང་ཇེ་མང་སོང་། དེ་ནས་སྤྱི་ཚོགས་ནང་ནས་ཅིག་སྤུ་གུ་སྐྱེས་སྤུ་གུ་དེ་ཚོ་ལ་ཡང་ཅིག་ཚེ་འདི་ལ་ཅིག་ཕ་མ་རྩིབ་གི་ཅིག་ཁ་འཐོར་འགྲོ་རྒྱུ་དེའི་དབང་གིས་ད་སྤུ་གུ་གི་སེམས་ལ་གནོན་ཤུགས་ཆེན་པོ་སྤྲད་ནས་སློབ་སྦྱོང་གི་གྲུབ་འབྲས་ཡག་པོ་མ་ཐོན་པ་འདྲ་བོ། སྤུ་གུ་ལམ་སྣ་མ་འགྲོ་བ་འདྲ་བོ། ཡང་ཁོ་རང་ཉིད་ཀྱི་དོན་དག་ཡང་ཅིག་མི་ཚེ་ཕྱེད་ཀ་འདྲ་བོ་བརྩེ་དུང་གཅིག་གི་སྟེང་ན་ཤོར། ཡང་བརྩེ་དུང་གཅིག་གི་སྟེང་འགོ་བརྩམ་དགོས་ན་ཡང་སེམས་ཀྱི་གནོན་ཤུགས་ལས་ཀ་གི་ཅིག་ཡང་འཐུས་ཤོར་མང་པོ་ཅིག་གི་སྟེང་ནས་དེ་གནད་འགག་ཆེན་པོ་ཅིག་རེད་བསམ་གི་ཡོད། རེད། ལགས་སོ་ལགས་སོ། རེད། དེ་གནད་འགག་ཆེན་པོ་ཟིག་རེད་ད་རེད། རེད་རེད། སྤྱིར་ན་ངས་ཡིན་ན་ཁྱེད་གཉིས་ཀ་བཟའ་ཚང་ཟིག་ན་འཐོར་གྱི་དགའ་གི་དང་མི་འཐོར་གྱི་དགའ་གི་ཟེར་ན་ཁྱེད་གཉིས་ཀ་མ་འཐོར་ར་སྐྱིད་པོ་ཟིག་སྡོད་ཁ་དྲོ་བོ་ཟེར་གི། རེད་རེད་རེད། འོན་ཀྱང་མི་རིགས་གཞན་པ་གི་ཐབས་ལམ་བཀོལ་སྤྱོད་དེ་ཡང་ན་དེ་གི་ཁྱོ་ལོ་ཡང་ན་ཙི་ཧྲ་ཡེ་གི་དེ་གཉིས་ཀྱི་ལམ་ཁ་དེ་ཁྱོད་རྩ་བ་ཉིད་ནས་མ་འདེམས། དེ་རག་ཐད་ཀར་དུ་གཡུག་ག་བཞག་ད་དེར་དགའ་གི། ངས་དེ་ཟེར་གོ་འགྲོ་གཙོ་བོ་དེ། མི་རིགས་གཞན་པ་གི་བསམ་བློ་ཡང་མིན་ན་ཁྱོད་ཐོག་ཁང་གི་གདོང་ང་བཞག་ཡང་མིན་ན་ཁྱེར་གི་ཁྱེར་གི་རང་མེད་བྱས་བཞག་དེ་མ་གཏོགས་ད་ལམ་ཁ་ཟིག་ཡོད་ནི་མ་རེད་ཟེར་དུས་ད་ལམ་ཁ་ཆེས་མཐར་ཐུག་གི་ལམ་ཁ་དེ་འདེམས་ཚར་ཙང་ངས་བཤད་དེ་དེར་དགོས་ནི་མ་རེད་ཟེར། ཨོ་དེ་གི་ལུང་བ་རྩ་བྱེད་ཆུ་བྱེད་ཟེར་ནི་རེད། སྡེ་བ་ཧོ་བྱེད་མོ་བྱེད་ཟེར་ནི་རེད། ཁྱེར་གི་དེ་ཤ་ར་ཡི་ག་བཞག་ཁྱོད་ཚོ་ཐོག་ཁང་གི་ཚོ་ལྡང་དགོས་ནི་མ་རེད། རང་སྲོག་ཚོ་བཅད་དགོས་ནི་མ་རེད། གང་ཡིན་ན་ཞི་ལུ་100་ཐམ་པ་བོ་འདྲ་ཞི་མོ་100་ཐམ་པ་བོ་འདྲ་གང་སོང་བཙལ་ན་གང་གི་ལོན་ནི་རེད་ཟེར། དེ་ངའི་རྩ་བ་དེ་དེ་རེད། ཁྱོད་ལམ་ཀ་དུ་འདེམས་ཀྱི་བས་དུ་འདེམས་ཀྱི་དགའ་གི་ཟེར་བ་རེད། མ་གཏོགས་ཁྱོད་དེ་གི་འཐོར་བསམ་དུས་འཐོར་ར་ཞོག་ཁྱོད་མགོ་ཡང་ཅི་གྲོན་ཆུང་ཅི་དེ་རེད་ཟེར་གོ་ནི་མ་རེད་གོ། ཁྱོད་དེ་གི་ཨ་རི་མི་རེད། ཁྱོད་ཨེ་ཉན་མི་ཉན་ཅི་ག་ཆེ་ཟེར། ཧབ་ཟིན་གི་བུ་ཟེར། ཨོ་ལེ། ད་ཁྱོད་སྡུག་ཐུག་ན་ཁྱོད་རང་སྲོག་བཅད་ཅི་ག་འཐོར་ར་ཞོག་ཟེར་ཡོད། ད་རྩ་བའི་བཤད་དེ་གོ་བརྡ་མོ་བཤད་ན་དེ་རེད། རེད་རེད་རེད། རེད་རེད་རེད། ཡ། དེ་ནས།